ན། གལ་སྲིད་ཁྱོད་ཚོ་ང་ཡོད་ཨ། ཟླ་བ་གཉིས་ནང་ལ། ཟླ་བ་གཉིས་ནང་30000་ལ་སྐྱེལ་ན། ང་ཀྲག་ལ་ཞོན་ད། ལེབ་ཏ་ལ་ཡོད་ཊེད་སི་ལོན་ལ། ཨ་ནི། དངོས་གནས་ཁོ་ར་འདི་སར་བི་སིང་ཡོད་ར། སར་བི་སིང་ཧང་སང་རེད། ཨ་ནི་ང་རང་འགྲོ་ནས་ཇ་གཉིས་བཏུང་ཡོད་ར། ཇ་ཀབ་གང་གཉིས་བཏུང་། ཇ་དཔེ་དགའ་བོ་ར། ཨོ་ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་དེ་སྐྲ་གཏུབ་ལེན་འདི་ར། ཨ་ནི་ཁྱོད་ཚོ་བརྙན་ཐུང་གཟིགས་ཡོད་ཤག་ར། ཁ་སང་ངེད་ཀྱི་སྐྲ་དེ་སྦྱིན་པ་བཏང་རྒྱུ་གི་བརྙན་ཐུང་དེ་གཟིགས་ཡོད་ཤག་རེད། མི་མང་ཅིག་གིས་ཨ་ནི་དགའ་བོ་བྱེད་ཤག་ར། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ད་འདི་ད་སྐྲ་བསགས་དགོས་རྒྱུ་མཚན་ཞུ་ར། ད་འདི་ང་སྔོན་མ་ནས་ད་ལོ་གཉིས་གོང་ལ་དྭགས་མོ་དགའ་ལྡན་ལགས་ཀྱིས་ངས་འདི་བརྙན་ཐུང་ནང་མང་པོ་ལབ་ཡོད་ར། འདི། ཨ་ནི་དྭགས་མོ་དགའ་ལྡན་ལགས་ཀྱིས་འདུག་ཅིག་ཁ་ལོ་དེ་ཨིན་སི་ཊ་གྷ་རམ་ནས་པོ་སི་ཅིག་བླུགས་ཡོད་རེད་ར། ཨ་ནི་སྐྲ་བཅད་བྱས་དེ་ག་རེ་ཟ་སྦྱིན་པ་བཏང་རྒྱུ་གི། འདི་མཐོང་དུས་ང་རང་ད་ག་ནང་བཞིན་ཊེད་དཀོན་མཆོག་ཁོ་རང་གིས་འདུག་བྱས་བྱས་ཨ་ནི་ག་རེ་ཟ་སྐྲ་སྦྱིན་པ་བཏང་རྒྱུ་དེ་འདྲ་མང་པོ་མཐོང་བྱས་ཨ་ནི་ང་རང་ཨིན་སི་པ་ཡར་ཆགས། ཨ་ནི་ངེད་ཀྱིས་བསམ་སོང་ར། ངས་སྐྲ་དེ་ཆུང་ཆུང་ནམ་རྒྱུན་དུ་ཆུང་ཆུང་ཆུང་གཏུབ་བསྡད་ཡོད་ར། ཨ་ནི་གཏུབ་རྒྱུ་དེ་ནི་ད་སུ་སུ་སྙིང་རྗེ་མོ་མཐོང་ཡ་ཆེད་དུ་གཏུབ་དགོས་རེད་མ་རེད། ཅིག་ཕི་རེ་ཤི་མཐོང་ཡ་ཆེད་དུ། མི་ལ་མཐོང་ཡ་ཆེད་དུ། མི་ལ་སྟོན་ཆེད་དུ་ལབ་ར་ད། ད་ཚང་མ་ཏན་ཏན་ཡོད་མ་རེད། ད་ང་རང་ད་ག་ད་ང་རང་གི་བསམ་འཆར་ཞིག་ཡོད་ར། ཨ་ནི་ང་རང་འགྲོ་ན་ད་འདི་རེད་ཤག་ད་སོ་སོ་གཙང་མ་མཐོང་ཡ་ད་འདི་རང་རེད་ཤག་ཨ་ནི་ངེད་ཀྱི་ག་རེ་ཟ། ཡ་སྐྲ་བསགས་ན་སྙིང་རྗེ། མི་ལ་ཅིག་སྦྱིན་པ་བཏང་ཐུབ་ན་ཡག་པོ་འདུག་དྲན་སོང་དངོས་གནས་ཁོ་ར། ཨ་ནི་ཁོང་ཚོ་བྱས་རྗེས་བཞག་རྒྱུ་དེ་ཚོ་ཡག་པོ་མཐོང་སོང་ར། ཨ་ནི་ངེད་ཀྱི་འདུག་སེ་ད་དཔེ་བླངས། ཨ་ནི་ང་རང་འདུག་སེ་ཅིག་དཀའ་ལས་རྒྱག་ཅིག་སྐྲ་བསགས་པ་ཡོད་ར། དཀའ་ལས་ལ་ནི་དཀའ་ལས་རྒྱག་ཡོད་མ་རེད། ད་སྐྲ་བསགས་ར། ད་ངེད་ཀྱི་ལོ་གཉིས་འདུག་སེ་ཡོད། རྒྱུ་མཚན་ད་ག་རང་རེད། ད་ཁྱོད་ཚོ་དྲན་ཡོང་གི་རེད། ད་བུ་ཡོད་ར་ཧོབ་ཏ་ལ་སྐྲ་རིང་པོ་ཁ་ཅིག་བསགས་ཡོད་ན་ལ་ནི་ཁ་ཤས་ད། འདི་དུས་ད་ང་དྲང་པོ་བཤད་པ་ངེད་ཀྱི་ཡུ་ཊུབ་ཆེ་ནལ་མིང་ཁོ་ར་བུ་ཡ་རབས་མ་རེད་ར། ཨ་ནི་བསྟན་བསོད་ནམས་ཨོ་ཕི་ཤལ་ལབ་ནས་བཤད་ད། ང་ངོ་ཤེས་མཁན་ཡོད་ར། ཁོང་ཚོ་དྲན་གྱི་ཡོད་ཀྱི་རེད། ཨོ་བསྟན་བསོད་ནམས་ཀྱིས་འདི་སྐྲ་རིང་པོ་ག་རེ་བྱས་ནས་བཞག་ཡིན་ན་ལབ་ཤི་ར། ང་བུ་ཡ་རབས་ཡིན་དུས་ནི་སྐྲ་ཕལ་ཆེར་ཁ་ལོ་ར་ད་རིང་པོ་ཡོད་ཚ་ཡོད་དྲན་སོང་ར། རེད་ཚ་ཡོད་དྲན་སོང་སྐྲ་རིང་པོ། ཨ་ནི། འདྲ་འདུག་རེད་ར། ཁྱེད་རང་ཚོས་སྐྲ་སྦྱིན་པ་བཏང་ཐུབ་ན་ཡག་པོ་ཡོད་རེད། ད་འདི་སྐྲ་སྦྱིན་པ་བཏང་ས་དེ་སུ་ལབ་ན་ཀེན་སར་པེ་ཤན་ལ་ད་སྙིང་རྗེ། སྐྲ་མ་སྐྱེ་མཁན། ཁོང་ཚོ་སྙིང་རྗེ། ཁོང་ཚོ་ལ་སྐྲ་དགོས་ཡོད་དུས་ང་ཚོ་ད་སྐྲ་དྲང་པོ་བཤད་ན་ཡ་སྐྲ་སྐྱེ་དེ་ར། ཨ་ནི་འོན་ཏེ་གི་ད་ན་ཚ་འགྲོ་ག་རེ་དགོས་ཀྱི་མི་འདུག་ད་ར། ད་གུ་རུ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན། འཕགས་པ་སྤྱན་རས་གཟིགས་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས། ང་རང་ཚོ་བྷི་ལེ་སི་རེད་ར། ཁ་ཤས་ད་སྙིང་རྗེ་ཐང་ཐག་ཆོད་ཡོད་རེད། ཡིན་ནའི་འཛམ་གླིང་ནང་ཡང་སྡུག་ཅག་ན་དེ་ངས་མང་པོ་ཡོད་ར། ང་ཚོ་མིག་གིས་མ་མཐོང་རྒྱུ་ག་ཚོད་ཡོད་རེད་ད། འོན་ཏེ་ད་འདི་ཚོ་ལ་བསམ་བྱས་ཨ་ནི་སྐྲ་དེ་སྦྱིན་པ་བཏང་བ་ཡིན་ར། ང་རང་འགྲོ་ཨ་ནི་ཁྱེད་རང་ཚོས་བཏང་ཐུབ་ན་ཡག་པོ་ཡོད་རེད་ད། སྐྲ་བསགས་ཡ་དེ་ཨ་ནི་ཨེགས་པི་རི་ཡན་སི་སྙིང་རྗེ་མོ་རེད་ད། ཁྱེད་རང་ཚོ་ལྟ་དེ་ར། ཉམས་མྱོང་འདི་ཡོད་ཁ་ལོ་རེད་ད། སྐྲ་བསགས་ན་ཁྱེད་རང་ཚོ་ག་འདྲ་མཐོང་འདུག་ང་རང་འགྲོ་ན་ད་སྐྲ་ཡག་པོ་བྱས་ནས་མེན་ཊེན་བྱས་ནས་བཞག་ན་དཔེ་ལེན་པོ་འདུག་ར། ང་རང་མུ་མཐུད་ནས་སྐྲ་བསགས་ཡིན། སྐྲ་བསགས་ཡང་རྗེས་མ་ཡང་སྦྱིན་པ་བཏང་ཡིན་ར། ད་འདི་མུ་མཐུད་ནས་འགྲོ་བསྡད་ཀྱི་རེད། ཨ་ནི་ད་རྗེས་མ་ད་ང་ག་པར་སླེབས་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ་རེད། ཡིན་ནའི་སྐྲ་ད་རིང་པོ་ད་ཆགས་ཡ་100%་རེད། ད་སྐྲ་རིང་པོ་ཆགས་ཨ་ནི་སྦྱིན་པ་བཏང་ཡ་ད་100%་རེད། ཨ་ནི་རྗེས་མ་ག་པར་སླེབས་ཀྱི་ཡོད་མེད་ཧ་གོ་མ་རེད་ལ། འདི་ལ་བར་ད་རྗེས་མ་དྲག་པོ་དེ་བ་ལ་ཡང་ང་མཚམས་འགྲོ་མཚམས་འགྲོ་རྒྱ་ནི་བསྡད་ཀྱི་ཡོད་རེད། ད་ཅན་སེ་སི་དཔེ་ཆེན་པོ་རེད། ག་ཅི་ལབ་ན་ང་རང་ཁྱེད་རང་ཚོ་མཁྱེན་གྱི་རེད་བ། ཨ་ནི་ཆོས་ལ་དད་པ་ཡོད། ཨ་ནི་ད་ག་ནང་བཞིན་གནས་མཇལ་དེ་ཚོ་ལ་དངོས་གནས་ཁོ་ར་དཔེ་དད་པ་ཆེན་པོ་ཡོད་དུས་ཨ་ནི་འདི་འདྲས་ད་མཚམས་ཉི་མ་གཅིག་ད་རོ། འདི་མ་སོས་དེ་འདྲས་ད་ཡོང་གི་མ་རེད་དྲན་གྱི་འདུག་འོན་ཏེ་གི་ཨ་ནི་མཚམས་མཚམས་ལ་བསྡད་ན་ཨ་ནི་སྐྲ་རིང་པོ་ཨོ་མཚམས་རིང་པོ་རོ། ཨ་ནི་རྗེས་མ་ཡ་རྗེས་མ་བུ་ཡ་རབས་ག་འདྲ་ཆགས་ཡོད་ཧ་གོ་ཡོད་པ་རེད། ཡ་འདི་གཅིག་བྱེད་རོགས། ཨ་ནི་ད་རིང་གི་ད་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ལབ་ན། ད་ད་ལྟ་འདི་ཞལ་འདེབས་འབྱོར་གྱི་ཡོད་ར། འོན་ཏེ་སྐོར་ལ་དེ་ལབ་དགོས་དྲན་སོང་ར། ཞལ་འདེབས་ད་ལྟ་ག་ཚོད་འབྱོར་སོང་ལབ་ན། གཅིག་གྲངས། 11469 ག་ལ་30 ཡང་ན་986 so 116 ར། ཨ་ནི་125109911721 ཡ། ད་ཡ་ཕའི་ནལ། ད་ང་ཁ་སང་དེ་དང་པོ་ཉིད་ཀྱི་བླུག་ཡ་རག་ཡོད་མ་རེད། ག་ཅི་ལབ་ན་ང་སྐྲ་གཏུབ་དུས་ཕྱིན་ཨ་ནི་འདི་སྒང་ལ་ཞལ་འདེབས་ཡང་འབྱོར་མ་སོང་ར། དང་པོ་ཞལ་འདེབས་མང་པོ་འབྱོར་མ་སོང་། ཞལ་འདེབས་འབྱོར་འདུག་ར། ཨ་ནི་མདང་དགོང་ནས་ད་བར་ཁ་ཉིན་ཀ་ནས་ད་བར་ཡོད། ཞལ་འདེབས་འབྱོར་རྒྱུ་ག་ཚོད་འབྱོར་སོང་ལབ་ན། ཤ་བ་གི་སྒོར་མོ་30། ཤ་བ་གི་སྒོར་མོ་30་བྱས། དེ་ནས་དམག་མི་གུ་རུབ་འདུག་ར། དམག་མི་གུ་རུབ་ཀྱི་ཁ་སང་ངས་སྐད་ཆ་བཤད་ཡོད་རེད། བརྙན་ཐུང་ནང་ལ་ཁོ་ལ་རོགས་པ་བྱེད་ཀྱི་ལབ་ནས་ཁོ་རང་ངོ་ཤེས་པ་ཡོད། ཁོང་ཚོ་གིས་ག་ཚོད་བཏང་འདུག་ལབ་ན། 12510། 12510། ཁོང་ཚང་མ་གི་མིང་འདུག་ཅིག་འབོད་ན། མི་བཏང་མཁན་དྲུག་འདུག་ར། དམག་མི་བཏང་མཁན་དྲུག་འདུག་བསྟན་འཛིན་ཚེ་རིང་ལགས་ཀྱིས་སྒོར་མོ་4000་བཏང་ཤག་བཀྲ་ཤིས་ཀུན་བཟང་གིས་སྒོར་མོ་510། ཨ་ནི་བསོད་ནམས་ཚེ་རིང་གིས་སྒོར་1500་བྱས། མིག་དམར་ཚེ་རིང་གིས་སྒོར་3000་བྱས། བསྟན་འཛིན་རྡོ་རྗེ་གིས་སྒོར་3000། ནོར་བུ་ཚེ་རིང་གིས་སྒོར་500། ཨ་ནི་ཁྱོན་བསྡོམས་འདི་12510། ཨ་ནི་ཁ་སང་གི་ཊོ་ཊལ་ཡོད་ར། ཁྱོན་བསྡོམས་ཅིག་ཡོད་ར། ཞལ་འདེབས་འབྱོར་རྒྱུ་1014659་ག་ལ་12510་བསྡོམས་དུས་ག་ཚོད་ཆགས་འདུག་ལབ་ན། ཨ་ནི་100027་དང་སྒོར་199་ཆགས་ཀྱི་འདུག་ར། ད་ད་ལྟ་ཁྱོན་བསྡོམས་དེ་འདི་གམ་ལ་སླེབས་བསྡད་ཤག་100027་སྒོར་199། ཨ་ནི་འདི་གམ་ལ་སླེབས་ཤག་ཨ་ནི་ཞལ་འདེབས་གནང་མཁན་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་འདུག་ང་རང་ལ་ཨ་རི་ནས་ཨ་ཅག་འདི་གིས་འབྲེལ་བ་བྱས་སོང་ར། ཨ་ནི་མོ་རང་ཡང་ད་ངེད་ཀྱི་བེང་གི་ག་རེ་ཟ་ད་ལྟ་འདི་ཌི་ཊེལ་ཆ་ཚང་སྐད་ཆ་དྲིས་སོང་། ཨ་ནི་ཨ་ཅག་མོ་རང་གིས་འདུག་ད་ངའི་ཁ་ཐུག་བེང་ནང་བཏང་ཡོང་བ་ལབ་སོང་། ཨ་ནི་བེང་ནང་བཏང་ན་ང་རང་ལས་ཀ་ལས་སླ་འདུག་དྲང་པོ་བཤད་པ་ར། གཞན་པ་ཁ་སང་ཁྱེད་ཚོ་བརྙན་ཐུང་མཐོང་ཡོད་ཀྱི་རེད། ང་ཝེ་སི་ཊརན་ཡུ་ནི་ཡན་ལ་ལེན་ག་འགྲོ་གི་འདུག་དེ་ནས་ཨེམ་ཊི་བར་དུ་འགྲོ། ཨེམ་ཊི་བར་དུ་འགྲོ་ར། ཐག་རིང་པོ་ཚོར་གི་འདུག་དཀོན་མཆོག་གསུམ། ཨ་ནི་ད་དུང་ཡང་སེ་ཡང་སེ་འགྲོ་བསྡད་འདུག་དཔེ་བསྡད་འདུག་ཡ། དྲང་པོ་ཤོད། ང་ད་ག་རེ་ཟ་ཞེ་པོ་ཞིག་འགྲོ་གི་མེད་ཨ། ང་སྡེ་བ་པན་ཇབ་བྷ་སི་ནང་མ་གཞི་ཨེམ་ཊི་ཕྱོགས་ལ་ཞེ་པོ་ཞིག་འགྲོ་གི་མེད་རེད་བ། ཨ་ནི་ཝེ་སི་ཊརན་ཡུ་ནི་ཡན་བཏང་དུས་དཀའ་ལས་ད་འདུག་ཡིན་ནའི་ད་དཀའ་ལས་དེ་ང་རང་གིས་ཨེག་སེབ་བྱེད་ཡོད་དུས་ཨ་ནི་འགྲོ་དགོས་ཁེལ་གི་རེད་བ། ཨ་ནི་པན་ཇབ་བྷ་སི་སྡེ་བ་ལ་ཝེ་སི་ཊརན་ཡུ་ནི་ཡན་མི་འདུག་གཞན་པ། ཨ་ནི་ཝེ་སི་ཊརན་ཡུ་ནི་ཡན་ཕ་གི་ད་ལྟ་ངེད་ཀྱི་ཀི་ཤོར་ལ་ཅིག་རོགས་པ་ཞིག་འདུག་རྒྱ་གར་ཞིག་འདུག་ཁོ་རང་དངོས་གནས་ཁོ་རང་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་ཁོ་རང་གིས་འགྲེལ་བཤད་བརྒྱབ་སོང་། བོད་པ་མི་ཁ་ཤས་སྙིང་རྗེ། ཝེ་སི་ཊརན་ཡུ་ནི་ཡན་ཁ་ཤས་ལ་འདི་མགོ་རྙོག་པོ་བཟོས་འདུག་ལབ་སོང་། ཁྱོད་རང་ཚོ་ཁྲག་གི་འབྲེལ་བ་འགྲོ་གི་རེད་པས། ཨ་ནི་གཞན་པ་རག་གི་མ་རེད། པེ་ཤ་ཏག་ཏག་རག་གི་མ་རེད། འདི་འདྲ་ལབ་བྱས་རྙོག་དྲ་བཤད་མཁན་མང་པོ་འདུག་ལབ་སོང་། ཁོ་རང་འགྲོ་ཡིན་ན་སྙིང་རྗེ། རོགས་པ་ཡག་པོ་བྱེད་ཀྱི་འདུག་ད་ཨ་ནི་པེ་ཤ་ལམ་སང་སྡུམ་བདེ་པོ་བྱས་ནས་འགྲིག་གི་འདུག་ར། འོ་འདི་གི་ངེད་ཀྱི་བརྙན་ཐུང་བཟོ་དགོས་རྒྱུ་མཚན་ད་ག་རང་། ཨ་ནི་ཁོ་རང་ཨིན་ཊྲོ་ཌིའུ་སི་བྱེད་མཁན་ང་འདིར་ངའི་ཨེམ་ཊི་རོགས་པ་བཀྲ་ཤིས་ལགས་ཡོད་རེད། ཁྱེད་རང་ཚོ་མཁྱེན་གྱི་རེད། ཝའིཊ་ཧའུ་སི་གི་འདི། ཨ་ནི་ཁོ་རང་གིས་སྙིང་རྗེ་ང་ལ་འདུག་ཅིག་ག་རེ་ཟ་ཅོ་བཀྲ་ཤིས་ཀྱིས་ང་ལ་འདི་ཕྱིར་ད་ཨིན་ཊྲོ་ཌིའུ་སི་བྱེད་རོགས། ཨ་ནི་ཁྱེད་རང་ཚོ་རྗེས་མ་ཨེམ་ཊི་ལ་ག་དུས་སླེབས་ན་ཝེ་སི་ཊརན་ཡུ་ནི་ཡན་སྟོན་དགོས་དྲན་ན། ཁ་ཐུག་ཆུ་བཞི་སྒང་དྲུག་གི་བིལ་ཌིང་ནང་འཛུལ་རོགས། སྒོ་འཛུལ་བ་དང་ལམ་སང་འོ་ར་ཡོད་ར། ཚོང་ཁང་དང་ཤོས་ཞུ་བ་འོན་ཏེ་ཁོ་རང་ང་ཅིག་ཆགས་བསྡད་ཡོད་རེད། ཨེ་འདྲ་ཅིག་ཟེར་བ། ཨ་ནི་མང་ཅིག་སྐད་ཆ་དྲིས་འདུག་ང་ལ་ཁ་སང་སྐྲ་སྦྱིན་པ་བཏང་རོགས། ཨ་ནི་སྐྲ་དཀར་པོ་ཡིན་ན་ག་རེ་སྦྱིན་པ་བཏང་ཆོག་གི་རེད་པས་ལབ་བྱས་ང་ལ་སྐད་ཆ་དྲིས་འདུག་ད་འདི་ཁྱེད་རང་ཚོ་འདི་ག་ལ་ཞུ་ཁ་ལོ་ཟབ་ཞིང་རྒྱས་པ་ཧ་གོ་ངེས་འཕྲོ་ན། ཨ་ནི་ཊེཌ་སེ་ལོན་ལ་ཊེཌ་སེ་ལོན་ཡོད། ཊེཌ་སེ་ལོན་འབྲེལ་བ་བྱེད་རོགས། ཊེཌ་སེ་ལོན་འབྲེལ་བ་བྱེད་ཁོ་རང་ཚོ་གི་འདི་ཁྱེད་རང་ཚོར་འབྲེལ་བ་ཡག་པོ་བྱེད་ཀྱི་རེད། ཨ་ནི་ལན་མགྱོགས་པོ་རྒྱག་གི་རེད་རོགས། ཨ་ནི་ང་རང་འགྲོ་ན་ད་ལྟ་འདི་སྐོར་ལ་ཧ་གོ་མེད། ད་སྐྲ་དཀར་པོ་དང་དམར་པོ་དེ་འདྲ་ཡོད་ན་ཞལ་འདེབས་རྒྱག་ཆོག་གི་ཡོད་མེད། སྐྲ་ཞལ་འདེབས་རྒྱག་ཆོག་གི་ཡོད་མེད་འདི་ཧ་གོ་གི་མེད། ཨ་ནི་ཁྱེད་རང་ཚོ་ཁོང་ཚོ་ལ་འདི་འབྲེལ་བ་བྱེད་ན་འགྲིག་ཐད་ཀར་འབྲེལ་བ་བྱེད་རོགས། ཨ་ནི་གཙོ་བོ་དེ་འདི་ལ་འོ་དྲན་བརྙན་ཐུང་བརྒྱུད་ནས་ཡོད། ཊེཌ་སེ་ལོན་ལ་ཡོད། ཊེཌ་སེ་ལོན་ལ་ཨ་ནི་དངོས་གནས་ཁོ་ར་འདི་སར་བི་སིང་ཡོད་ར། སར་བི་སིང་ཧང་སང་ཡ་རེད། ཨ་ནི་ང་རང་འགྲོ་ནས་ཇ་གཉིས་བཏུང་ཡོད་ར། ཇ་ཀབ་གང་གཉིས་བཏུང་། ཇ་དཔེ་དགའ་བོ་ར། ཨ་ནི་ད་ག་ནང་བཞིན་གཅིག་ཡོད་ར། ད་སར་བི་སིང་འདི་ཡོད་དངོས་གནས་ཁོ་རང་ཧ་ལས་པ་རེད་ཤག་ཨ་ནི་ཁྱེད་རང་ཚོ་ཕར་སྒོར་མོ་ག་ཚོད་ཤོར་ཡིན་ནའི་འདི་ཁ་ལོར་ད་ང་ཚོ་རྒྱ་གར་སྐད་དང་མ་སོང་ན་པེ་ས་ཝ་སུལ་ཡ་འོན་འདི་རེད་ཤག་ར། ཨ་ནི་ང་རང་འགྲོ་ཡིན་ནའི་ད་སྐྲ་དཔེ་ཡག་པོ་གཏུབས། ཁྱེད་ཚོ་གཟིགས་ཀྱི་ཡོད་གི། གཙང་མ་ད་ང་གཙང་མ་མཐོང་གི་འདུག་ད་ཡང་རྗེས་ལ་ངས་སྐྲ་སག་ཡོད་ད་སྐྲ་སག་འདི་ཅི་བྱེད་ར། སྐྲ་སག་རོགས། ཡང་རྗེས་མ་མ་འོངས་པ་ཡང་སྦྱིན་པ་བཏང་གི་ང་རང་གི་འབད་བརྩོན་བྱེད་ཡ་ཡིན། ཨ་ནི་འབད་བརྩོན་མ་རེད་ད་བྱེད་ཡ་ཡིན་རོགས། སྐྲ་ད་ག་རང་རེད་ད། ད་ང་ལ་ལྟ་ནས་ཡང་མི་གཅིག་གཉིས་སེམས་ཤུགས་འཕར་ན་ཡ་ཨ་ནི་ཡག་པོ་རེད་མ་རེད། ང་རང་འགྲོ་ན་མིག་དཔེ་ངས་ག་ནས་ལེན་མེད་ཁྱེད་རང་ཚོ་ལ་ཡོད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་རོགས། ད་ད་ལྟ་ངེད་ཀྱིས་འདི་བྱེད་ཀྱི་ཅིག་ཨབ་ཌེ་ཊི་བྱེད་ཀྱི་ཅིག་བྱེད་ཀྱི་རེད། ད་ང་ལ་ཞལ་འདེབས་ག་ཚོད་འབྱོར་ན་ཨབ་ཌེ་ཊི་བྱེད་ཀྱི་ཅིག་བྱེད་ཀྱི་རེད། ཁ་སང་ངས་ཨབ་ཌེ་ཊི་མ་བྱས་པའི་རྒྱུ་མཚན་འདི་ད་ག་རེད་རོགས། ཨ་ནི་ང་ལ་སྒོར་མོ་30་མ་གཏོགས་འབྱོར་མ་སོང་། སྒོར་མོ་30་མ་གཏོགས་འབྱོར་དུས་ཡ་འཇོག་ཚོགས་དང་འདི་གཅིག་པོ་ཅིག་སྐྱོན་ན་ད་དང་པོ་དམག་མི་གི་ག་རེ་ཟ་གུ་རུབ་ཀྱི་འདུག་འབྱོར་རེད། འདི་ནས་ད་ད་ལྟ་ཨ་རི་གི་འདི་ཨ་ཅག་གི་མོ་རང་གི་འདི་བསྡུ་རུབ་བྱེད་ཀྱི་འདི་ང་ལ་བཏང་གི་རེད་བ། འདི་འབྱོར་བྱས་ཨ་ནི་ཨེ་འདྲ་བྱས་བྱས་ཨ་ནི་ངས་བརྙན་ཐུང་བཟོ་གི་རེད་བ། ཨ་ནི་ད་ག་རེད། ཨ་ནི་ཁྱེད་རང་ཚོ་ངས་ལབ་ཡོད་རེད། སྒོར་མོ་གཅིག་གཅིག་བཏང་རྒྱུ་ཆ་ཚང་ངས་རྩིས་ཡོད། ད་ལྟ་ངས་ཁ་ནས་སྐྱོར་གི་འདུག་རྗེས་ལ་ངས་ཡི་གེ་བྲིས་བྱས་རེད་བ། ཚང་མ་ངས་སི་ཀི་རིན་ཤོཊ་རྒྱག་བྱས་ངས་ཁྱེད་ཚོར་བཏང་གི་རེད། ཨ་ནི་འདི་ནང་ལ་མི་ གཅིག་ཡོད་བསམ་སོང་ཡིན་བསམ་སོང་སྒོར་མོ་གཅིག་གི་སྒོར་མོ་གཅིག་པས་ར། ཡིན་བསམ་མེད་བསམ་སོང་ནས་ཁྱད་པར་ཅིག་འགྲོ་གི་མ་རེད། ད་འོན་ཏེ་ང་རང་གི་ངོས་ནས་100%འགྲིག་གི་རེད་ར། ཨ་ནི་ཨེ་འདྲ་བྱས་ན་མ་འོངས་པ་ཡང་རོགས་པ་བྱེད་མཁན་ལ་ཡང་གནོད་སྐྱེལ་སྲིད་པ་རེད་བ། ཨ་ནི་མ་འོངས་པ་ཡང་རོགས་པ་ད་ལྟ་འདིར་སླེབས་རེད། བསྟན་འཛིན་ཚེ་འཕེལ་ལ་སླེབས་རེད་བ། མ་འོངས་པ་མི་གཞན་པ་ཅིག་སླེབས་སྲིད་པ་རེད་བ། འོ་འདི་གི་ཨ་ནི་ཡང་འདི་ཚོ་ལ་རོགས་པ་བྱེད་ཀྱི་ལམ་ཁ་ཅིག་འགག་གོ་རེད་བ། མ་རེད། ང་རང་གི་ངོས་ནས་དགའ་གི་རེད། མི་གཞན་པ་ཁ་ལོར་ད། ཨ་ནི་ཁྱེད་རང་ཚོ་ནས་དད་པ་བརླག་ཡོད་རེད་བ། ཨོ་བུ་ཡ་རབས་ད་འདི་འདྲ་མི་འདུག་ལན། རྩིས་ཡག་པོ་རྒྱག་མི་འདུག་ལན། འོ་འདི་གི་རྩིས་ད་ངས་གཙང་མ་གཙང་རྐྱང་རྒྱག་བྱེད་རོགས། ཨ་ནི་ཡང་བརྙན་ཐུང་ད་ག་ཙམ་ཡིན་རོགས། ཨ་ནི་ཚང་མ་ལ་ག་བ་དེ་ནི་སེམས་པ་བཟང་པོ་བྱེད། ད་ང་ག་འདྲ་མཐོང་དེ་ཡ་ཁྱེད་ཚོ་བྱས་ན་སྐྱོ། ང་སྐད་ཆ་ཞིག་ལབ་དགོས་དྲན་སོང་རོགས། སྐད་ཆ་ཞིག་ལབ་དགོས་དྲན་སོང་། སྐད་ཆ་ཞིག་ལབ་དགོས་དྲན་སོང་རོགས། ག་རེ་ལབ་དགོས་དྲན་སོང་ལབ་ན། གལ་སྲིད་ཁྱེད་ཚོ་ང་ཡོད་ཟླ་བ་གཉིས་ནང་ལ། ཟླ་བ་གཉིས་ནང་30000་ལ་སྐྱེལ་ན། ང་སྟག་ལ་བཟོས་ད། ལེབ་སྟག་ལེབ་རྐྱང་བཟོས་ད། ཟླ་བ་གཉིས་ནང་30000་ནང་སྐྱེལ་ན་ལེན་ད། ཟླ་བ་གཉིས་ད་ལྟ་ཕྱི་ཟླ་10་བར་དུ། 11 12། ཕྱི་ཟླ་12་བར་དུ་ཡོད། ཕྱི་ཟླ་12་བར་དུ་ངས་ཀྱི་སབ་སི་ཀ་རའི་བར་ཚོགས་ཞུགས་གནང་མཁན་30000་ལ་སླེབས་ན། ཨ་ནི་ང་ལེབ་སྟག་བཟོས་ད། ད་འདི་ཁ་ལོར་ད་ང་རང་ལ་ཁེ་བཟང་ཡོད་རེད། ཁྱོད་རང་ཚོ་ལ་ཁེ་བཟང་ཡོད་རེད། ད་ང་ལ་སྣང་བ་འགྲོ་གི་ཚོ་ཕ་རེ་རེད་ད་ཕ་རེ། ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་བ་དོན་ནས་སེམས་པ་བཟང་པོ་བྱེད་རོགས། ཨ་ནི་ཞལ་འདེབས་གནང་རོགས་བྱེད་རོགས། ད་ལྟ་ཚང་མ་སོང་རོགས། ཁོ་ལ་ཞལ་འདེབས་ཚང་མ་སོང་། ཨ་ནི་གནང་ཐུབ་ན་གནང་རོགས་བྱེད་རོགས། ཨ་ནི་ཁོ་རང་འདི་མགྱོགས་པོ་ཅིག་ཁོ་རང་གི་མོ་ཊ་འདི་མགྱོགས་པོ་རག་ན་ཡག་པོ་འདུག་ཁོ་རང་མོ་ཊ་མགྱོགས་པོ་རག་ན་ཁོ་རང་དཀའ་ལས་རྒྱག་བྱས་ནི་པེ་ཤ་བསགས་ཨ་འདྲ་བྱས་བཞུགས་ར། ཨ་ནི་ང་ཚོ་བོད་པ་མི་གཅིག་གིས་ད་མི་ཚེ་འགྱུར་བ་བཏང་ཡིན་ལབ་ན། ཨ་ནི་ང་ཚང་མ་མཉམ་དུ་རུབ་རྒྱག་ནི་བིག་ཌིལ་རེད་ར། ཨ་ནི་ཞལ་འདེབས་ལབ་ན་ཡིན་གཅིག་མིན་གཅིག་ཡང་མི་ན་དགོས་ཡ་དང་སྨན་ཁང་ནང་ལྷག་དགོས་ཡ་དང་ག་རེ་ཟ། སྡུག་ཅག་ཞེ་པོ་ཞེ་པོ་སྡུག་པོ་ཁ་ལོ་འདི་ཚོ་ལ་རང་ཞལ་འདེབས་རག་དགོས་ཡ་དང་ཨེ་འདྲ་འགྲོ་ཁ་ཤས་ཀྱིས་ཨེ་འདྲ་བརྩི་གི་འདུག་ཨེ་འདྲ་ཡོད་མ་རེད། ད་མི་ལ་གནས་སྟངས་ག་འདྲ་འདྲ་ཅིག་ཡིན་ནའི་ཁ་ལོ་ད་འཕྲད་སྲིད་པ་རེད། ད་དཀའ་ལས་ཡོད་དཀའ་ལས་སྡུག་བསྔལ་ག་འདྲ་ཡིན་ནའི་འཕྲད་སྲིད་པ་རེད། ད་ཁོ་རང་གི་དཀའ་ལས་སྡུག་བསྔལ་དེ་ད་དཀའ་ལས་ལས་དེ་ལ་མིང་ཡོད་མ་རེད་ད། མཁྱེན་ཚོང་རེ་ཡོད་རེད་ད། མཁྱེན་ཚོང་རེ་ཡོད་རེད་ད། ང་ཚོ་སུ་གང་ཅིག་གིས་ཧ་གོ་མ་རེད། སོ་སོ་ལ་འཕྲད་ན་མ་ཤེས་དཀའ་ལས་དེ་ར། ཨ་ནི་ཁོ་རང་འདུག་དཀའ་ལས་འཕྲད་རེད་ད། དེ་མོ་ཊ་གཏའ་མ་ལ་བཞག་ཨ་རེ་བྱེད་བྱེད་དཀའ་ལས་འཕྲད་རེད་ད། དེ་ནས་སྦྱང་ཡ་ངས་བརྙན་ཐུང་ནང་སྔོན་མ་ལབ་ཚར་རེད། བརྙན་ཐུང་རྙིང་པ་བཟོ་དུས་བཟོ་རྒྱུ་ནང་ལབ་ཚར་རེད་ར། ཨ་ནི་ད་དེ་ནས་ཁོ་རང་སྦྱང་བྱས་ཨ་ནི་མ་འོངས་པ་དེ་བསྐྱར་དུ་ནོར་འཁྲུལ་མ་བྱེད་ར། ཨ་ནི་དཀའ་ངལ་འཕྲད་ཚར་བ་དེ་འཕྲད་ཚར་བ་རེད་ར། ད་ང་ཚོ་ག་རེ། ང་ཚོ་རུབ་རྒྱག་ནས་རོགས་པ་བྱེད་ཀྱི་འབད་བརྩོན་བྱས་རེད་ཡ། རོགས་པ་བྱེད། ཨ་ནི་འདི་ནས་ཁོ་རང་ཡར་རྒྱས་འགྲོ། ཁོ་རང་འགྲོ་ནས་ངས་ལན་རོགས་ད་ལྟ་ཟ་ཁང་འཇུས་ཟ་ཁང་སྙིང་རྗེ་འགྲོ་གི་མི་འདུག་སྡུག་པོ་ཞེད་སྣང་ཚ་པོ་ཞེ་པོ་མྱངས་བསྡད་ཤག་ཡ། ཨ་ནི་མཚོ་པད་མ་འགྲོ་མཁན་མི་དེ་ཚོ་ལབ་ཀྱི་འདུག་ང་ལ་ཡ། ཁོང་དངོས་གནས་དཀའ་ལས་རྒྱག་གི་འདུག་ལབ་ཀྱི་འདུག་ར། ཨ་ནི་གཞན་པ་ངས་ལབ་སོང་། ང་གཞན་པ་ང་རོགས་པ་བྱེད་བསྡད་དགོས་ར་མི་འདུག་ཨ་ནི་མི་ཏིས་ངས་ལྟ་གི་རེད་ད། ཡ་མ་ཏིས་ལྟ་གི་རེད་ར། ཨེ་འདྲ་འགྲོ་རེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་སེམས་པ་བཟང་པོ་བྱེད་དགོས་ནས་བྱེད། ཕལ་ཆེར་ལོ།